བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ནང་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་ཆུང་གསར་འཛུགས་དང་སྦྱོང་བརྡར་ཐེངས་དང་པོ་དེ་གནང་བཞིན་ཡོད་པ་རེད། ང་ཚོས་ཀྱི་ད་གནད་དོན་མ་འདྲ་མ་འདྲ་ལ་རག་ལས་ཀྱི་ཡོད་དུས་ཉེན་རྟོག་པ་དམ་ལ་འགྲོ་དགོས་དེ་འདྲས་ཆགས་ཀྱི་འདུག་ཁ་ཤས་ལ་ང་ཚོས་ཀྱི་ཨ་ནི་ག་ལབ་ཀྱི་རེད། ཁྲིམས་ཀྱི་ཐོག་ནས་ང་ཚོ་ལ་ར་ཨ་ནི་རོགས་པ་བྱེད་མཁན་ཡང་ང་ཚོ་གི་བོད་པའི་སྤྱི་ཚོགས་བོད་པའི་ནང་ལོགས་ལ་ང་ཚོ་གི་ལོ་ཡར་དེ་འདྲས་ཡིན་ནའི་རེད། བུད་མེད་ནུས་སྟོབས་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། དེ་སྔོན་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཞུ་གཏུག་ཚོགས་པར་ཞུ་གཏུག་གི་འབྲེལ་བ་གནང་མཁན་མི་སྣ་53བྱུང་བའི་ཁྲོད་ནས་མི་གྲངས་40ཐམ་པ་བཙན་གཡེམ་དང་རྩུབ་སྤྱོད་ཀྱི་གནད་དོན་ཡིན་པ་གསུངས་པ་དང་སྦྲགས། ཚན་པའི་ངོས་ནས་བོད་རིགས་1500མ་ཟིན་ཙམ་གྱི་བསམ་ཚུལ་བསྡུས་པའི་ཞིབ་འཇུག་གི་སྙན་ཐོ་ཞིག་འདོན་འཆར་ཡོད་པའི་ནང་། དེའི་ནང་ལོགས་ནས་ག་རེ་གསལ་པོ་ཞིག་ཐོན་ཞེ་ན། ཨ་ནི་བརྒྱ་ཆ་49གིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནད་དོན་དེ་ཚོ་རིགས་ཨ་ནི་ཡོང་གི་འདུག་ཟེར་ན་ནི་ཨ་ནི་ངོས་ལེན་བྱས་ཤག་ར། ཨ་ནི་བརྒྱ་ཆ་85ཅིག་གིས་ག་བསམ་ཞེ་ན། ཨ་ནི་དེ་བཙན་གཡེམ་དང་རྩུབ་སྤྱོད་དེ་བུད་མེད་ལ་ཨ་ནི་ཉེན་ཁ་ཆེ་དང་བུད་མེད་དེ་དེ་ཚོ་ནང་ལོགས་ལ་དཀའ་ངལ་འཕྲད་ལ་ཉེན་ཁ་མང་ང་ཡོད་པ་ཅིག་གསལ་ཤག་ར། མཉམ་དུ་ལ་ཨ་ནི་བརྒྱ་ཆ་56གིས་ག་བསམ་ཞེ་ལབ་པ་ཡིན་ན། ང་ཚོའི་གནད་དོན་དེ་ཚོའི་རིགས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཁུ་སིམ་པོ་བྱས་ནས་བསྡད་ཀྱི་འདུག་ཟེར་ཏེ་ང་ཚོ་ཞུ་གཏུག་བྱེད་ཀྱི་མི་འདུག་ལབ་ནས་ཨ་ནི་དེ་འདྲས་ཅིག་ང་ཚོ་དེ་སྙན་ཐོ་དེ་ནང་ལོགས་གསལ་ཡོད་རེད། བྱས་ཙང་ད་ང་རང་ཚོ་ཚན་པའི་ངོས་ནས་ཀྱི་ད་ང་ཚོ་གི་དམིགས་ཡུལ་དང་ང་རང་ཚོ་གི་ཨ་ནི་ཐབས་ཤེས་དེ་ག་རེ་ལབ་ན། ང་ཚོ་སྤྱི་ཚོགས་ནང་ལ་གླེང་མོལ་མང་ཙམ་བྱས་དང་གོ་རྟོགས་མང་ཙམ་སྤེལ་ཐུབ་པས། བྱས་ཙང་ང་ཚོས་ཀྱི་ད་རབ་དང་རིམ་པ་བྱས་ནས་ཟབ་སྦྱོང་དང་དེ་འདྲས་སྤྲད་དང་སྤྲད་བཞིན་པ་རེད་ལགས། ཡང་སྦེལ་ཀོབ་ཁུལ་གྱི་ཞུ་གཏུག་ཚན་པའི་ཚོགས་མི། སྤྱི་མི་ཟུར་པ་རྣམ་རྒྱལ་བཟོད་པ་ལགས་ནས་གསུངས་ན། ངས་སྤྱི་མི་རྒྱག་དཔོན་བྱས་བྱས་སྤྱི་ཚབ་བྱས་བྱས་དེ་ལས་ཀ་ཆ་ངན་ཆུང་ངན་འདྲ་བོ་མང་པོ་ཅིག་བྱེད་བསྡད་དུས་དེ་གཡས་གཡོན་ནས་མང་པོ་ཅིག་གོ་བསྡད་ཀྱི་འདུག་མཐོང་བསྡད་ཀྱི་འདུག་ཉམ་ཆུང་བ་དང་དེ་དཔུང་མེད་ཨ་དེ་ཚོ་གི་ཨ་ནི་ཡར་འགྲོ་མ་ཕོད་ཡར་བཞེངས་མ་ཕོད། དེ་འདྲས་ཅིག་བྱུང་བསྡད་དུས་ག་ལ་མང་པོ་ཞེ་པོ་ད་བྱུང་མ་རེད། རེ་ཟུང་རེ་ཟུང་དེ་བ་ཡོད་རེད། སོང་ཙང་འདི་ཚོ་ལ་ཕན་ཞིག་ཐོགས་ན་བྱས་བྱས་ཡ། བསླབ་བྱ་ཞིག་རྒྱག་ཐུབ་ན་རོགས་པ་ཞིག་བྱེད་ཐུབ་ན་ལམ་ཁ་ཞིག་སྟོན་ཐུབ་ན་བསམ་བྱས་ངས་མཉམ་ཞུགས་བྱས་པ་ཡིན། བཙན་གཡེམ་རྩུབ་སྤྱོད་ཀྱི་གནད་དོན་ཐད་ཀར་ཉེན་རྟོག་པར་རྩིས་སྤྲོད་དང་ཡུལ་ཁྲིམས་གཞིར་བཟུང་གི་ཐག་གཅོད་སོགས་གནད་དོན་ལ་གཞིགས་པའི་ཐག་གཅོད་ཀྱི་རོགས་རམ་གནང་གི་ཡོད་པ་དེ་ནི་དུས་དང་འཚམ་པའི་ཐབས་ལམ་ཡག་པོ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།